དེ་ནས་ཨེ་ནི་ཚེ་ཕྱི་མ་ལ་ཡིན་ནའི་ད་འཆི་ཁའི་ཨེ་ནི་བསམ་བློ་དེ་ད་དེ་མ་ཐག་གི་ད་ག་ད་ག་སོགས་རེད། བར་དོ་འགྲུབ་པ་བར་དོ་ཡོད་པ་ཞིག་དབང་དུ་བྱས་པ་ཡིན་ན་བར་དོ་འགྲུབ་ཡ་དེ་ཚོའི་གྲས་ཨེ་ནི་འཆི་ཁའི་བསམ་བློའི་ཁྱད་པར་ཞེ་པོ་འགྱུར་བ་རེད། ནམ་རྒྱུན་ཉམས་ལེན་རུ་ཨོ་བྱས་ཡོད་པ་ཡིན་ན་ཡང་ཤི་ཁ་ལྷ་མོ་དེ་ལ་ཅིག་པའི་གཉེན་ལ་ཆགས་པའི་ཆགས་པ་ཤུགས་དྲག་པོ་བྱས་བསྡད་བསྡད་ཡ་བཟོ་རོ། ཡང་ད་ག་ནང་བཞིན་གྱི་ཅིག་སྡང་བའི་སེམས་བཟོ་རོ། ཅིག་འཇིགས་སྣང་རོ་ཅིག་ཞེ་པོ་ཅིག་བྱུང་བསྡད་པའི་བཟོ་རོ། དེ་འདྲ་བྱུང་བ་ཡིན་ན་ཨ་ནི་ཡག་པོ་ཡོད་མ་རེད། ཡང་ནམ་རྒྱུན་ཅིག་དགེ་སེམས་ཞེ་དྲག་རང་ཅིག་ཉམས་ལེན་བྱེད་ཡ་ཤུགས་ཆེན་པོ་མེད་ནའི་ཤི་ཁ་ལྷ་མོ་དེ་ལ་ཡ་དགེ་སེམས་སྟོབས་ཆེན་པོ་བྱུང་བ་ཡིན་ན་ད་དེ་མ་ཐག་གི་ད་བར་དོ་འགྲུབ་ཡ་དེ་བར་དོ་བཟང་པོ་ཞིག་འགྲུབ་ཡ་ད་ག་ད་གང་དུ་སྐྱེ་འགྱུར་གྱི་སྐྱེ་གནས་དེ་དང་མཚུངས་པ་ཅིག་གི་ཨ་ནི་བར་དོ་མངོན་འདུས་སྲིད་འབྱུང་ཞེས་གསུངས་ཅན་ཞེས་གསུངས་བཞག་ད་དེ་རེད་དོ་བ། ད་དེ་འདྲ་ཡིན་དུས་ཙང་ནས་ད། ག་ལ་འཆི་ཁའི་བསམ་བློ་དེ་ཞེ་པོ་ཅིག་གནད་ཆེན་པོ་རེད་ཤག་ང་རང་ཚང་མ་ལོ་ཤི་དགོས་རེད། ཨ་ནི་ཤི་ས་ད་ཤི་བའི་དཀའ་སྡུག་ལ་ཡ་རོགས་པ་ཚོས་ཅིག་དེ་ང་ཚོ་ཤི་འགྲོ་མཁན་གྱི་མི་དེའི་སེམས་མ་འཁྲུག་ཡ་ཅིག་ཕར་སེམས་ཞི་བདེ་ཡོང་ཡ། ཨ་ནི་ཅིག་བྱང་ཆུབ་སེམས་དང་ཅིག་སྟོང་ཉིད་ཀྱི་ལྟ་བ་ཨོ་དེ་འདྲས་ཀྱི་ཨ་ནི་ད་མ་མཐའ་ཡིན་པའི་ཅིག་དད་པ་ཨ་ནི་དེ་འདྲས་ཕར་ཡག་པོ་ཅིག་ཕར་རགས་པའི་བློ་མ་ཐིམ་པའི་བར་དེ་ལ་དེ་ཕར་ཅིག་དྲན་གསོ་རུ་བཏང་ནས་དེ་གལ་ཆེན་པོ་རེད་འདུག་ག་ཨ་ནི་རགས་པའི་བློ་ཐིམ་ཚར་ནས་ཨ་ནི། ལུས་ཀྱི་འབྱུང་བ་ས་ཆུ་ལ་ཐིམ། ཆུ་མེ་ལ་ཐིམ། མེ་རླུང་། རླུང་རྣམ་ཤེས་བྱས་ནས་ད། ཨ་ནི་རླུང་རྣམ་ཤེས་ལ་ཐིམ་དུས་ཙ་ནས་ཨ་ནི་དབུགས་རྒྱུ་བ་ཆད་ཚར་རེད། དབུགས་རྒྱུ་བ་ཆད་ཚར་དུས་ཙ་ནས་ཨ་ནི་ག་ད་ག་རུ་སྙིང་གི་སྙིང་ཡོད་དེ་དེ་འགག་ཨ་ནི་དེ་ནས་ཨ་ནི་རིམ་པས་ག་ཚོད་ད་ཀླད་པའི་ནང་ལ་ཁྲག་རྒྱུ་ཡ་དེ་དེ་འགག་འགྲོ་གི་ཡོད། དེ་འགག་ཚར་དུས་ཨ་ནི་ཀླད་པ་ཤི་ཚར་རེད། ཨ་ནི་ང་རང་ཚོའི་མི་ཡི་ཀླད་པ་ལ་བརྟེན་བསྡད་མཁན་གྱི་མིའི་རྣམ་ཤེས་རགས་པ་དེ་དེ་འགག་ཚར་རེད།